གསལ་བྱ་གཏམ་དཔེ་ཅིག་ཤོད་དོ། རྒན་པོ་ནང་ལ་བཞག་རྒན་པ་ཕྱིར་འཁྱམས་འབོད་སྐུལ་སྟོང་པ་བཟོ། ཡ། དབྱངས་ཅན་བཞད་པ་གླུ་གར་ཁང་གི་ཧྲེ་ཀི་ཚོ། ད་དེ་རིང་ང་ནང་རྩེད་མོ་རྩེ་མ་ལེ། རེད་རེད། རྩེད་མོ་ད་རྒྱུ་རྒྱལ་བཙོང་རྒྱུ་མི་ཅི་རྩེ་རེད། རེད་རེད། ཅི་རྩེ་ཡ་ཅི་དང་ཅི་རྩེ། བདེ་རྩེ་བདེ། བདེ་རྩེ་སེ་ཡིན། རེད་བདེ་རྩེ་རེད། རེད་རེད། གཞི་རེ་མི་རེ་ཤོག་འདྲ་རྔ་མ་སྔོན་པོ་གཡུ་འདྲ་ཅི་རེད། གཞི་རེ་མི་རེ་ཤོག་འདྲ་རྔ་མ་སྔོན་པོ་གཡུ་འདྲ། ཨོ། ཐ་ཀ། ཡག་པོ་མཛད་དེ་ཡག་པོ། ཡ་ཁ་ཉག་ཅིག་དྲི་མ་ལེ། རེད་མི་ཡང་། མི་ཤེས་སུ་ཤེས་མ་དང་དེ་གི་ལོ་གཏོང་རེད། རེད། དྲ་ཐོག་ལ་ལི་ཀེ་དྲ་ག་སྒོ་ང་གཉིས་རེད། དོ་ལོ། དོ་ལོ། དོ་དོ་རེད་དོ་དོ། ཨོ་ང་རི་མ་ང་ཡི་རི་མེད་དེ། ཨོ་ཆུ་རྒྱ་གི་ཨོ་ཡོ་ཁ་ལ་མི་རྩེ་ཟེར་ན་ཅི་རེད། ལང་། དོ་དོ་རེད་ཡ། ད་ཁྱོད་སྐོར་ཅིག་བྲིས་དོ་ཡ། ཙོ་ཙོ་ཙི་མི་ཅི་རེད། ཙོ་ཙོ་ཙི་མི་དེ་རྡོ་རེད་མི་དེ་ཅི་ཡིན། ད་དོ་ལི་ཡིན་རེད་མི་དེ་ཅི་ཡིན། མ་ད་ཅི་རེད་ཟེར། བཟང་གོ་རེད་བཟང་གོ། བཟང་གོ་དེ་ང་དྲན་འགྲོ་ག་ཡ་ལོ་ནི་བཟང་གོ་ཙོ་གི་རེད་ག་ཡ། ད་སྐོར་ཅིག་བྲིས། ད་ཡིད་གཏོང་ཡ། ད་ཁོ་ཡིད། ཅུང་གཏོང་གི། དུང་སེམས་མཚོ་ལས་ཟབ་པའི་བུ་མོ་བཀྲ་ཤིས་དཔལ་མོ། བཀྲ་ཤིས་བདེ་ལེགས། ཡ་ཤ་ཉེ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། སོ་ན་ཁོ་མོ་རོ་ཛོ་ནོ་ཤི་མ་དེ་མ་ཕི་དེ་ཅིར། ད་དེ་མི་ཤེས། མི་ཤེས་ལོ་ལེ། མི་ཤེས། ཡ་ཨ་ཡིད་གཏོང་། གླུ་ལེན་འོང་། འགྲོ་ཡི་ཀྱང་དག་ཡོ། ཤ་ཚ་མོ་དེ་ཤོ་ར་ཁ་ཆོ། ཨེ་ཡོ། ཆུ་མིག་ན་ཡོད་མོ་ཚོ་འདི་དུ་ལོ། ཉེ་བེ། ཉེ་བེ། ཀ་ཡི་བྲག་ད་ཆ་ཡི་མི་ཕྱིར། མུག་མུག་ཟེར་ཏེ། མུག་དེ་བྱ་མུག་ཟེར་གྱི་མེད། མུག་ཟེར་ངེ་ནང་ཁྱེད་ནང་ཅི་ཟེར་ཟེར་མེད། རེད་དམ་མ་རེད། ལྟད་མོ་རེད་ལྟད་མོ་རེད། ད་བདེ་རྩེ་ཚ་དེ་ཨ་དེ་མཚན་ནས་ད་གཏམ་དཔེ་རེ་རེ་རེ་བཤད་རོགས་ཟེར་ས་ཅི་འགྲོ་མ་ལེ། ཡ་ཤ་ཉེ་ཞིག་རྡོ་རྗེ་གཏམ་དཔེ་ཅིག་ཤོད་དོ། ཕ་དམ་པའི་རིག་པ་གསེར་གྱི་རྗེས་མ་ཐུབ་རུང་སྐྲ་དཀར་པོའི་ཕྱི་ས་རླུང་ལ་མ་གོ་ཟེར། དེ་ཡག་པོ་མཛད་དེ་ཅི་རེད་རྒྱུ་མཚན་འདྲ་ད་ཅི། རྒྱུ་མཚན་འདྲ་ད་ལ་ལེ། ཕ་དམ་པའི་གསེར་ད་དེ་པཎ་ཆེན་རིན་པོ་ཆེ་ཁོང་རང་གསུང་རེད། པཎ་ཆེན་རིན་པོ། སྐུ་ཕྲེང་དུ་བ་གསུང་། སྐུ་ཕྲེང་། སྐུ་ཕྲེང་10པ། པཎ་ཆེན་རིན་པོ་སྐུ་ཕྲེང་ག་ཚད་རེད། སྐུ་ཕྲེང་11། 11། ཨ་སུ་སྐུ་ཕྲེང་དེ་རེད། ཨ་སུ་སྐུ་ཕྲེང་ཧྲི་ཡི། ཧྲི་ཡི་ཟེར་གྱི་རེད། 11། ཡ། གྲོགས་པོ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ད་གཏམ་དཔེ་ཅིག་བཤད་རོགས་བྱོས་དེ་རེད། གཏམ་དཔེ་ཆེ་འདྲ་འདྲ་བཤད། གཅིག་པ་ཡིན་ཆོག་གཅིག་བཤད་བྱས་ན། བོད་གཏམ་དཔེ་གཅིག་ཨོ་བོད་ཀྱི་གཏམ་དཔེ་ཅིག་བཤད་རོགས། བོད་གཏམ་དཔེ། ཁ་བསགས་ན་གོ་བདེ། ནང་ལ་ན་འགྲོ་བདེ། རྐུན་མ་ནང་ལ་བཙུགས། སྒོ་ལྕགས་ཕྱིར་བཅད། ཡག་པོ་མཛད། ཤོད་གཏམ་དཔེ། གཏམ་དཔེའང་། གཏམ་དཔེ། ཕྱི་ཀ་ཀ། ནང་མ་མ། དེ་གཏམ་དཔེ་རེད་ལ། གཏམ་དཔེའང་། ཨོ་གཏམ་དཔེ་དེ་དེ་རེད། ཤེས་ཡ་གཏམ་དཔེ། དེ་རྩེ་མ་ལ་ངེས་ནི། དེ་རྩེ་ཡ། དེ་ངས་ཁྱོད་ལ་ཕར་ཅིག་དྲངས་ཨ། ཨོ་ཡ། ཤེས་མ་ཟེར་ན་ཁྱོད་གླུ་ཅིག་གཏོང་ཨ། ཨོ་ཡ། ཨོ། མཚན་ཡར་ལོངས་ཉི་མ་ནུབ་མི་ཉན་ཅི་རེད། དེ་ང་དྲི། ཉི་གི་མཚན་ལོངས། ང་དྲི་ཧྲམ་པ་ནུ་མ་ཧྲམ་པ་ཡིན་མི་རེད། དེ་འདྲ་ཡིན་མ་རེད་ཚ་པོ་མཛད་དེ། ཡ་གསལ་བྱ་གཏམ་དཔེ་ཅིག་ཤོད་དོ། རྒན་པོ་ནང་ལ་བཞག་རྒན་པ་ཕྱིར་འཁྱམས་འབོད་སྐུལ་སྟོང་པ་བཟོ། དེ་གཏམ་དཔེ་གསར་པ་རེད་ལེ། ལོ་ཆེ་ངོ་ཆེ་ཚ་ལས་ཀ་འདྲ་མི་འདྲ་མ་ལས་ཅི་ནས་བོད་དེ་གི་ལོ་རྒྱུས་དེ་ཚོ་བཤད་ས་དངོས་གནས་ཚ་མ་རེད་མ་རེད་ཡ། རེད་གཏམ་དཔེ་ཅིག་བཤད་རོགས་ཅིག་དང་ཤོག་གི། ཡ་ཡ་ཡ། ཨ་མའི་བུ་ལས་ཡོན་ཏན་ཡིན་ན་དགའ་ལྡན་ཁྲི་ལས་བདག་གོ་མེད་ཟེར་རེད་ལེ་ཤ། ཡ་ཤོག་གི། གཏམ་དཔེ་ཐུང་ཐུང་ཅིག་བཤད་རོགས་ཅིག་དང་། རི་ན་ཆུ་ལ་ཡི་མི་ཁྱེར་ཆ་མི་ཐག་གི་རེད། ཅི་ཟེར་ད་མ་གོ་མ་རེད་ང་། ཅི་ཟེར་ཡིན་ཟེར་ན་རེད། ད་ཤེས་མ་དེ། གོ་མ་དེ་ཨ་ཁོ་རི་ན་ཆུ་རེད། རི་ན་ཆུ་ལ་མགོ་གི་མི་ཤེས་ས་ཡོད་མ་ཟེར་རེད་ད། རི་ཆེ་ན་ཨོ། རི་ན་རི་ན་ད། ཨོ། གོས་ཆེན་ཡོད་རེད་ལེ། ཨོ་རི་ན་ཆུ་ལ་མགོ་མི་ཤེས་ཟེར། ཨོ་ད་ལ་མགོ་མི་ཤེས་ས་ཆུ་ཡོད་མ་ཟེར་རེད། ཏོ་ཏོ་རེད་ཏོ་ཏོ་རེད་ཡ། ཁོ་མ་མ་ཕ་ཤི་རྒྱ་ནོ་རེད་ཁོ། ཤི་རྒྱ་ནོ་ནི། ཡ། གཏམ་དཔེ་ཤོད་དང་ཤ་ཉེ་ཝང་ཧུང་ད་100%་གཏམ་དཔེ་འདི་ཅི་ས་ཅིག་ཤེས་སྲིད་ཀྱི་རེད་ལ་ཡ། ལྷ་སའི་བ་ཀོ་ནང་ནས་མི་རིགས་མཁྲིས་མ་རྙེད་སོང་མཁྲིས་མ་མ་ཟད་བར་དུ་མཁྲིས་ནང་རྒྱལ་སང་མི་འདུག་ཟེར། ཡག་པོ་མཛད་དེ་ཁུར་ཚ་པོ་མཛད་ཟེར་བཞག་ཡིས་སྤྱིར་གི་ད་དེ། ད་ལྟ་ཡིས་སུ་ཞི་དང་ག་ལེ་ད་དེ་ཕྱིར་རྫོགས་ད་པ་བརྩེ་དུང་གི་དོན་དག་ཐོག་རེད་ལེ། ད་ཅི་དཔེ་ཆ་དེ་རང་དུ་ཆ་ནང་མོ་ཅེ་འདི་ཉིན་ད་ཅི་མི་ཚེ་ཆ་ལི་ཕ་ཅི་འདུག་དེ་རེད་ན་ད་ཁོ་རང་མི་ཚེ་ཁོ་རང་མ་རྫོགས་པ་དེར་ད་མཉམ་པའི་ཆ་རེད་འདུག་འདུག་རེད་ད་ཡིས། ཏོ་ཏོ་རེད་ལྷ་སའི་བར་སྐོར་ལོ་ནས། ཨོ་མི་དེ་ཁྲིད་མ་ཉེས་སུ་ཁྲིད་མ་མ་ཟེར་བར་དུ་ཁྲིད་ནོ་རྒྱལ་ས་མི་འདུག་ཟེར། ཨོ་ཏོ་ཏོ་རེད་དེ་ཡག་པོ་མཛད་དེ། ཡ། ཤ་ཉེ། ད་ཡིན་དེ་ན། གཏམ་དཔེ་ཅིག་ཤོད་དོ། ད་གཏམ་དཔེ་ཤེས་སོ་རྒྱུ་རེད་ཆོག་གཏམ་དཔེ་ཏིས་ཏིས། ཡ། འདོ་བ་རྟ་ལ་བང་རྩ་ཡོད་ན་ཨ་ཅེ་ཐང་ལ་ཟད་མཐའ་མེད་ལ། ཨ་ཅེ་ཐང་ལ་ཟད་མཐའ་མེད། ཨིས་ཅི། ཨིས་ད་ཅི་ལོར་གོ། ད་རང་ལ་ཕ་ཅི་ལོར་གོ་ཡོན་ཏན་ཡོད་ན་ཅི་ཐུར་ལྟར་ཟད་མཐའ་ཅི་མེད་ལོ། ཅི་ཐུར་ལྟར་ཟད་མཐའ་ཅི་མེད་ལོ། ཅི་ག་འདི། ཅི་ཐུར་ལྟར་ལ། འགྲོ་རེད། ཡ་ཤ་ཉེ་ཚེ་རིང་བཀྲ་ཤིས་བདེ་ལེགས། ཚེ་རིང་བཀྲ་ཤིས་བདེ་ལེགས། ཕ་ཡུལ་ག་ན་ཡིན། ཕ་ཡུལ་ཁོ་ར། ཡ་ཡ་ཡ་དེ་ངས་ཁྱོད་ལ་ཐ་སྙད་སྒོ་ནས་བཅར་འདྲི་ཅིག་བཟོ་རེད། རེད་རེད། ཨོ་དོ་ཡིན་ཟེར་ན། དོ་ཡིན། བོད་སྐད་སྦྱར་ན་ཅི་རེད། བོད་སྐད་སྦྱར་ན་ཅི་རེད། དེ་དོ་ཡིན་རེད་ཡ། དོ་ཡིན། བོད་སྐད་སྦྱར་ན། ན་ཡོང་། འདོད་ཆགས། འདོད་ཆགས། ངོ་མ་འདོད་ཆགས་གྲོང་བའི་ས་ཕ་ལྟ་ན། འདོད་ཆགས་གྲོང་བའི་ས་གི་གོ། ཅི་ས་ཡོད་ལེ། ཡི་བ་ཏོ་ཟེར་རེད། ཡི་བ་ཏོ་ཟེར།